ཚོ་ཀུན་གླེང་གི་བགྲོ་གླེང་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ཐེངས་འདིའི་ཨ་རིའི་ནང་གི་ཆིབས་བསྒྱུར་དང་ཨ་རིའི་གཞུང་གིས་བོད་དོན་གྱི་ཐོག་འཛིན་པའི་སྲིད་བྱུས་ཀྱི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་ང་ཚོའི་བགྲོ་གླེང་གི་ནང་མཉམ་ཞུགས་གནང་མཁན་སྐུ་མགྲོན་དུ་༸གོང་ས་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་གདན་འདྲེན་ཞུས་ཡོད། རིན་པོ་ཆེ། དེ་རིང་འདིར་ཡང་བསྐྱར་གོ་སྐབས་གནང་བར་ཐུགས་རྗེ་གནང་ཞུ་ཡིན། ང་ཡང་བསྐྱར་གོ་སྐབས་རག་པར་ཐུགས་རྗེ་ཆེ་ཞུ་ཡིན། ལགས་སོ། རིན་པོ་ཆེ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་ཅིག་ཏུ། ད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཟླ་བ་འདི་གི་ཚེས་22ནས་བཟུང་བྱང་ཨ་རིའི་ནང་དུ་བདུན་ཕྲག་གསུམ་གྱི་རིང་མཛད་འཕྲིན་སྐྱོང་བཞིན་པ་དང་། མེམ་ཕི་སི་ནང་གི་མཛད་འཕྲིན་ལེགས་པར་གྲུབ་སྟེ། ད་ལྟ་རྒྱལ་བ་རིན་པོ་ཆེ་ནི་མངའ་སྡེ་ཁ་ལི་ཧྥོར་ནི་ཡའི་ནང་དུ་གསུང་ཆོས་གནང་རྒྱུ་ཡིན་པའི་གནས་ཚུལ་ཅིག་ཐོན་ཡོད་པ་རེད། ད་རེས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀ་དང་ཁེ་ན་ཌ་ནང་གི་ཆིབས་བསྒྱུར་མཛད་འཆར་ཐོག་མ་དེ་ཨ་མི་རི་ཀའི་མངའ་སྡེ་ཊེ་ནེ་སི་གི་མེན་ཕིས་གྲོང་ཁྱེར་གྱི་ནང་ནས་དབུ་འཛུགས་གནང་ཡོད་པ་དང་། གྲོང་ཁྱེར་དེའི་ནང་ལ་ཡང་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་རྒྱལ་སྤྱིའི་རང་དབང་ཞེས་པའི་གཟེངས་རྟགས་དེ་ཕུལ་ཡོད་པ་དང་། དེ་ནས་མི་ཚོགས་ལ་ཡང་གསུང་བཤད་ཆེན་པོ་ཞིག་གནང་བ་སོགས་ཀྱི་མཛད་འཆར་མང་པོ་ཞིག་བྱུང་ཡོད་རེད། ད་མཛད་འཆར་ཐོག་མ་དེ་ལ་ཡང་ཨ་མི་རི་ཀའི་ནང་སྙན་གྲགས་ཆེ་བའི་མཱ་ཏིན་ལུ་ཐར་ཁིང་ལ་ཡང་དྲན་གསོ་ཞུ་ཡག་གི་གཟེངས་རྟགས་ཆེན་པོ་རྒྱལ་སྤྱིའི་རང་དབང་གི་གཟེངས་རྟགས་ཟེར་ཡག་དེ་ཕུལ་ཡོད། བྱས་ཙང་ཨ་ལས་རིན་པོ་ཆེ་ཐོག་མ་དེ་ལ་གཟེངས་རྟགས་དེ་ལྟ་བུ་ད་གལ་ཆེ་ལོས་ག་ཚོད་ཆགས་ཡོད་ན། ད་གཞི་རྩའི་སྐྱབས་མགོན་རིན་པོ་ཆེ་ཕལ་ཆེར་འཛམ་གླིང་ནང་གི་ད་གཟེངས་རྟགས་མང་ཆེ་བཞེས་གྲུབ་པ་བཟོ་འདྲ་ཅིག་རེད་པ། རེད། ཡིན་ན་ཡང་ད་ལྟའི་གཟེངས་རྟགས་དེ་ཞེ་པོ་ཅིག་གལ་གནད་ཆེན་པོ་བརྩི་གི་འདུག་ད་ལྷག་པར་དུ་དཔེར་ན་ཅིག་ཨ་རིའི་ནང་ལོགས་ལ་ད་མི་རིགས་དེའི་ནང་ནས་དཔེར་ན་ཅིག་ད་གྲངས་ཉུང་མི་རིགས། མི་རིགས་ནག་པོ་གི་ཐོབ་ཐང་རྩོད་མཁན་གྱི་ད་གཙོ་བོ་དཔེར་ན་ཅིག་དབུ་ཁྲིད་ཀྱི་ཨ་ནི་ག་ཚོད་ཅིག་མཚན་ཐོག་ནས། དཔེར་ན་ཉེ་ཆར་ད་ལྟ་དེ་ཨ་རིའི་གཞུང་གི་མི་སྣ་ཁག་ཅིག་དཔེར་ན་བཞུགས་སྒར་ཕར་བཅར་བའི་སྐབས་ལ་ཡིན་པ་ཡིན་ན་ཡང་ཁོ་རང་ཚོ་ངོས་ནས་ད་ལྟ་སྐྱབས་མགོན་རིན་པོ་ཆེ་ཕུལ་ཡག་གི་གཟེངས་རྟགས་དེ་ང་ཚོ་དཔེར་ན་ཨ་རིའི་ག་ས་དེ་གཟེངས་རྟགས་ནང་ནས་གནད་འགག་ཆེ་ཤོས་ཅིག་རེད་ལ། ཨ་ནི་ལྷག་པར་དུ་ད་ལྟའི་སྐབས་ལ་དེ་གནད་འགག་ཆེན་པོ་ཞེ་དྲག་རེད་བསམ་གི། ག་རེ་ཟེར་ན་ཨ་རིའི་རྒྱལ་ཁབ་ནང་ལོགས་ལ་ད་གྲངས་ཉུང་མི་རིགས་རེད་པ། དེ་ནང་ནས་མི་རིགས་ནག་པོ་གི་སྲིད་འཛིན་ཅིག་ཕེབས་པའི་དུས་ད་ཆེད་མངགས་བཟོས་པ་མ་རེད་པ། རེད། དེ་འདྲའི་ཐོག་ནས་ཡིན་པ་ཡིན་ན་དེ་ཞེ་པོ་ཅིག་གནད་འགག་ཆེན་པོ་ཆགས་ཡོད་ས་རེད། ལགས་སོ། རེད། ལགས་སོ། ད་གཙོ་བོ་དེ་དེ་རེད། ད་གང་ལྟར་དེ་ངས་རྡོག་རྡོག་ཞུས་པ་ཡིན་ན་འཛམ་གླིང་ནང་ལོགས་ལ་ཕལ་ཆེར་མ་ཧཱ་ཏྨ་གྷན་དྷི། མཱ་ཏིན་ལུ་ཐར། ད་ཁོང་རྣམ་པ་གཉིས་ཀྱི་དངོས་གནས་རྗེས་འབྲང་པ། ཁོང་རྣམ་པ་གཉིས་ཀྱི་ཅིག་ལྟ་བ་དང་ད་ལམ་ལུགས་དངོས་གནས་རྒྱུན་འཛིན་གནང་མཁན་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཡིན་པ་དེ་ད་རྩོད་མེད་ཀྱི་ཚང་མའི་ཐོག་ནས་ངོས་འཛིན་བྱས་པའི་གི་དེ་རྟགས་མཚན་གསལ་པོ་ཞེ་པོ་ཅིག་རེད་བསམ་གི། ལགས་སོ། ལགས་སོ། དེ་བཞིན་དུ་རིན་པོ་ཆེ་ད་རྒྱལ་བ་རིན་པོ་ཆེ་ག་ས་གང་ང་ཕེབས་ན་ད་གོང་ན་གསར་འགྱུར་ནང་དུ་མཐོང་བ་ནང་བཞིན་དུ་མེན་ཕི་སི་ནང་དུ་ཡང་མང་ཚོགས་ལ་གཏམ་བཤད་གནང་འདུག་ད་དེ་བཞིན་དུ་ཁ་ལི་ཧྥོར་ནི་ཡ་དང་ཁེ་ན་ཌ་ནང་ཕེབས་པའི་སྒང་ལ་ཡང་ཅིག་མང་ཚོགས་ལ་ཡང་ད་ག་རེ་བརྗོད་བྱ་མང་པོ་ཅིག་གི་སྒང་ནས་གཏམ་བཤད་གནང་ཡག་གི་འཆར་གཞི་འདུག་ནང་དོན་གཙོ་བོ་དེ་ག་རེ་ག་རེ་སྐོར་ནས་ཡོད་ན། ད་དེ་རེད་པ། རྣམ་པ་གཉིས་མ་མཁྱེན་མཁྱེན་པ་རེད། རྒྱ་ནག་གཞུང་གིས་ག་དུས་ཡིན་པ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེའི་མཛད་པ་འཕྲིན་ལས་ཡོངས་རྫོགས་ཚང་མ་སྐྱོན་བརྗོད་ཞེ་པོ་བྱས་བྱས་དཔེ་ད་ཁ་བྲལ་བ་ད་ཞེ་པོ་བྱས་བྱས་བཤད་ཀྱི་ཡོད་རེད་པ། རེད། ད་ཡག་པོ་ཅིག་གཟིགས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ད་བར་སྐབས་ཅིག་ནས་ག་པར་ཕེབས་པ་ཡིན་ན་ཡང་བཀའ་སློབ་གནང་མང་ཆེ་དེ་དངོས་གནས་དྲང་གནས་ཅིག་སྐྱེ་འགྲོ་ཡང་ད་ག་ནང་བཞིན་གྱི་འཛམ་གླིང་ཞི་བདེ། ད་ག་ནང་བཞིན་གྱི་ཆོས་ལུགས་མཐུན་འབྲེལ། ཕལ་ཆེར་མ་སོང་ན་ངས་བལྟས་ན་90% སྐྱབས་མགོན་རིན་པོ་ཆེ་གི་ད་སྐུ་ལས་སྐྱོན་ཡ་དང་མཛད་པ་འཕྲིན་ལས་དེ་ད་དངོས་གནས་ཅིག་མི་རིགས་ཡོངས་རྫོགས་ཆོས་ལུགས་ཡོངས་རྫོགས་ཚང་མ་ལ་ཨ་ནི་ཅིག་ཕན་ཐོགས་ཡོད་པའི་གི་དེ་རེད་པ། དེ་འདྲ་ཡིན་ཙང་དེ་སྐྱབས་མགོན་རིན་པོ་ཆེ་སྐུ་ལས་ཞུ་སྐྱོན་བྱས་ཨ་ནི་ང་ཚོ་ཅིག་ཞབས་ཕྱི་ཞུ་མཁན་དེ་ཚོ་ཐོག་ནས་དངོས་གནས་བཤད་པ་ཡིན་ན་མཛད་འཆར་ཏོག་ཙམ་མང་དྲགས་འདུག་དྲང་པོ་ཤོད་པ་ཡིན་ན། ད་ལྟ་རྩ་བའི་ད་ལྟ་སྐུ་གཟུགས་ཞེ་དྲག་ཡག་པོ་རེད། ཡིན་ན་ཡང་ག་ས་ག་ཐུག་ཕེབས་ཏེ་ཏོག་ཙམ་ཅིག་ཉུང་རུ་བཏང་ན་ཟེར་བྱས་ང་ཚོ་རྟག་པར་གསོལ་འདེབས་ཞུ་གི་ཡོད་རེད། ཡིན་ན་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་པ་ཡིན་ན་ད་ང་རང་དཔེར་ན་ཅིག་ད་ལྟ་གཟུགས་པོ་ཐང་པོ་ཡོད་པའི་སྐབས་ལ་ཨ་ནི་མི་ཚོ་ཚུར་ཡོང་བ་ལ་སྒུག་བསྡད་པ་ལས་ཨ་ནི་ག་པར་ཡིན་ན་ཡང་ཕར་ཕེབས་བྱས་མི་གཉིས་གསུམ་ཅིག་མ་གཏོགས་མེད་པ་ཡིན་ན་ཡང་ཅིག་ད་འཛམ་གླིང་ཞི་བདེ་ད་ག་ནང་བཞིན་ཡ་རབས་སྤྱོད་བཟང་ལྷག་པར་དུ་ཆོས་ལུགས་མཐུན་འབྲེལ་ཐོག་ལ་ཨ་ནི་ཡག་པོ་ཡོང་བ་དེ་མི་ཚེ་གཅིག་རིང་ལ་སྐུ་ལས་སྐྱོན་གྱི་སོང་བྱས་ད་དེ་རྒྱལ་བ་རིན་པོ་ཆེ་གི་དམ་བཅའ་དེ་གསལ་པོ་ཡོད་པ་དེ་ད་སྐུ་ལས་སྐྱོན་ཡ་ད་ག་རང་ཐོག་ནས་ང་ཚོ་མཇལ་ཐུབ་འདུག་ག་ལོ། ནོ། ད་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་རེས་ཀྱི་ཆིབས་བསྒྱུར་དེ་ད་ད་ལྟ་རང་ད་རིང་རང་ད་ལྟ་ཁ་ལི་ཧྥོར་ནི་ཡ་གི་ལོང་བིཆ་གི་ནང་ལ་ཡ་གསུང་ཆོས་བཀའ་སློབ་སྩལ་བཞིན་པ་སོགས་ཀྱི་མཛད་འཆར་མང་པོ་ཅིག་ཡོད་རེད། ད་མཛད་འཆར་ད་རིང་གི་ཁོངས་གཏོགས་གཅིག་ལ་ཡ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ན་ད་ང་ཚོ་ད་ལྟ་ས་གནས་ལ་ཡ་ཆིབས་བསྒྱུར་གནང་ཡག་གི་མཛད་འཆར་དེ་རེད། ད་མཛད་འཆར་དེ་ད་རྒྱུན་ལྡན་ནང་བཞིན་ད་མཛད་འཆར་ཁྱོན་དང་འདྲ་བ་མང་པོ་ཅིག་བཀོད་སྒྲིག་གནང་ཤག་ཡིན་ནའི་ད་ལྟ་ད་གསར་འགྱུར་ཁག་གནས་ཚུལ་མང་པོ་ཞིག་ཐོན་ཡོད་རེད། སྲིད་འཛིན་ཨོ་བྷ་མ་མཆོག་དང་དངོས་སུ་མཇལ་འཕྲད་གནང་ཡག་གི་འཆར་གཞི་དེ་འདྲ་ཐོག་མ་ནས་མེད་པ་འདྲ་རེད། སྐྱབས་མགོན་རིན་པོ་ཆེ་གིས་ད་ཡིག་མ་གཞི་ང་ཚོ་བཀའ་མོལ་བྱུང་། ད་བར་སྐབས་ཅིག་ནས་མཛད་པ་འཕྲིན་ལས་འདུག་སེ་ཡག་པོ་གཟིགས་པ་ཡིན་ན་ད་མང་ཆེ་རེད་དེ་དཔེར་ན་འཛམ་གླིང་གཅིག་གི་ད་ཡིན་ན་ཡང་སྐུ་མདུན་རྟག་པར་བཀའ་གནང་གི་ཡོད་པ་ལ་ཡིན་ན་ཡང་ང་ལ་ལོ་རྒྱུས་དང་ཨ་ནི་ཡ་རབས་སྤྱོད་བཟང་ཐོག་ནས་ བོད་མི་ཡོངས་རྫོགས་ཀྱི་ད་རང་ཅིག་ང་མགྲིན་ཚབ་ཆགས་བསྡད་ཡོད། དེ་འདྲ་ཡིན་པ་ཡིན་ཙང་དཔེར་ན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ལ་སོགས་པ་ཨ་ནི་ང་ཕྱིན་པའི་སྐབས་དེ་ལ་ཨ་ནི་དེ་ཆབ་སྲིད་རང་ཡིན། ཆབ་སྲིད་གཞན་དག་ག་གེ་མ་རེད། ད་བོད་མི་ཚོ་གི་དེ་འདྲ་ཡིན་པ་ཡིན་ཙང་ད་ལྟ་བར་དུ་ལ་ཕན་ཆད་ད་རྣམ་པ་མཁྱེན་གྱི་རེད། ཝ་ཤིང་ཊོན་ཆིབས་བསྒྱུར་མང་ཆེ་དེ་ཨ་ནི་ཨ་རིའི་དཔེར་ན་ཅིག་སྲིད་འཛིན་རེད། ད་ག་ནང་བཞིན་དཔེར་ན་གྲོས་ཚོགས་དབུ་ཁྲིད་རྣམ་པ་ཚོ་མཇལ་ཆེད་དུ་འདུག་སེ་ང་ཚོ་བང་བསྒྲིགས་པ་རེད། ད་ཡིན་ན་ཡང་དེ་རིང་ཆིབས་བསྒྱུར་དེ་ལོ་གཉིས་དང་ཕན་ཆད་ཕྱེད་ཀ་ཙམ་སྔོན་ནས་གཏན་འབེབས་བྱེད་ཆེད་གཙོ་བོ་དེ་ཚན་རིག་པ་དང་བགྲོ་གླེང་གནང་ཡ་དེ། ད་དེ་རྣམ་པ་ཚོ་མཁྱེན་གྱི་ཡོད་པ་ལ་སྐུ་མདུན་ནས་བར་སྐབས་ཅིག་ལ་ད་ནང་ཆོས་དང་ཚན་རིག་གི་བགྲོ་གླེང་དེ་ཧ་ཅང་གལ་གནད་ཆེན་པོ་བརྩི་གནང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་རིང་གི་ཨ་ནི་མཛད་འཆར་ཁྱེད་རང་གཟིགས་པ་ཡིན་ན་གཙོ་བོ་དང་པོ་རང་ནས་ཆིབས་བསྒྱུར་དེ་ཐུགས་གཏན་འཁེལ་དེ་ལོ་གཉིས་ལྷག་ཙམ་སྔོན་ནས་གཙོ་བོ་དེ་ཨ་ནི་ཚན་རིག་པ་དང་ཨ་ནི་ནང་པའི་གི་བགྲོ་གླེང་དེ་གཙོ་བོ་བྱེད་ཐུབ་ས་རེད། ད་ཡིན་ན་ཡང་ད་ལྟ་ཁྱེད་རང་ཐད་ཀར་དུ་ཞིག་བཀའ་འདྲི་གནང་སོང་། དེ་བཀའ་འདྲི་གནང་བ་ཞེ་དྲག་དགའ་པོ་བྱུང་། ག་རེ་ཟེར་ན་དེ། ད་རེས་ཆིབས་བསྒྱུར་སྐབས་ལ་ཨ་ནི་སྲིད་འཛིན་ཨོ་བྷ་མ་དང་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་ཡོད་མ་རེད། དེ་ཁ་ཤས་ཀྱི་ཚགས་པར་དེ་ཚོ་ནང་ལ་ཕན་ཆད་མ་སོང་ནས་མཇལ་འཕྲད་དེ་དཔེར་ན་ཅིག་འགྲིག་གི་མ་རེད་ལབ་པ་རེད་ཟེར་དེ་འདྲས་དང་། དེ་ནས་ཡང་ཉེ་ཆར་ཨ་ནི་དཔེ་དམིགས་བསལ་གྱི་སྐུ་ཚབ་ཆོབ་ཅིག་ཆེས་མཐོའི་སྐུ་ཚབ་དེ་འདྲས་རྡ་རམ་ས་ལ་ཆེད་མངགས་ཕར་བཅར་ཅིག་ཕན་ཆད་མ་སོང་ནས་སྐུ་ཚབ་བཏང་དགོས་པ་དེ་ཡང་ཨ་ནི་ད་ཕྱི་ཟླ་10པའི་ནང་ལོགས་ལ་ཨ་ནི་མཇལ་འཕྲད་གནང་དེ་སྟབས་བདེ་པོ་མེད་པའི་གི་གནས་ཚུལ་ཅིག་ཞུ་ག་བཏང་པའི་བཟོ་འདྲ་དེ་འདྲས་རྩ་བ་རང་ནས་མ་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་དང་ཨོ་བྷ་མ་ཕྱི་ཟླ་10པའི་ནང་མཇལ་འཕྲད་མ་གནང་དེ་ཨ་ནི་སྲིད་འཛིན་གྱི་ད་ལྟ་དེ་ཕོ་བྲང་དཀར་པོའི་གི་གནད་ཡོད་མི་སྣ་རེད། ད་ག་ནང་བཞིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་གནད་ཡོད་མི་སྣ་རེད། ང་ཚོ་ཕར་ཚུར་དུས་ཡུན་རིང་པོ་ཅིག་ལ་གོ་བསྡུར་བྱས་བྱས་ཕྱོགས་གཉིས་ཀའི་གི་ཐོག་ནས་ད་འཕྲལ་ཕུགས་ཀྱི་རྒྱུ་མཚན་མང་པོ་ཞིག་བསམ་བཏང་བྱས་ཐག་གཅོད་བྱས་པ་ཞིག་རེད། རྣམ་པ་ཚོ་ག་རེ་མཁྱེན་དགོས་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་ཨ་རིའི་སྲིད་འཛིན་ལ་སོགས་མཇལ་འཕྲད་གནང་པའི་སྐབས་དེ་ལ་དེ་སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་གྲགས་ཆེན་པོ་ཡོང་བ་ཆེད་དུ་མ་རེད་པ་ལོ། ད་ལྟ་རྣམ་པ་ཚོ་མཁྱེན་མཁྱེན་པ་རེད། ད་སྐྱབས་མགོན་རིན་པོ་ཆེ་མཚན་སྙན་གྲགས་ཐོག་ལ་འཛམ་གླིང་ནང་ལ་ད་ཅིག་རྒྱལ་ཁབ་སྟོབས་ཆེན་གྱི་དབུ་ཁྲིད་ཅིག་ལ་དངོས་གནས་བཤད་ན་མཚན་སྙན་གྲགས་དེ་ད་སྐྱབས་མགོན་རིན་པོ་ཆེ་ཞེ་དྲག་གི་ཆེ་ཡ་རེད་པ། ག་རེ་བྱས་ནས་མཇལ་འཕྲད་གནང་གི་ཡོད་རེད་ཟེར་ན། བོད་མི་རིགས་ཀྱི་བདེན་པའི་འཐབ་རྩོད་ཐོག་ལ་དེ་འདྲ་ཡིན་པ་ཡིན་ཙང་མཇལ་ཁ་དེ་རིགས་དེ་ག་འདྲས་དགོངས་པ་བཞེས་ཀྱི་རེད་ཟེར་ན། མཇལ་ཁ་དེ་ག་དུས་གནང་ན་ཕན་ཐོགས་ཆེ་ཡ་འདུག་མཇལ་ཁ་དེ་གནང་སྟངས་དེ་ག་འདྲས་ཞིག་དགོས་ཀྱི་འདུག་ཟེར་བྱས་འདུག་ཟེར་བྱས་དེ་འདྲ་ཡིན་པ་ཡིན་ཙང་དེ་རིང་ཨ་ནི་ང་ཚོས་རྒྱུ་མཚན་མང་པོ་ཐོག་ལ་བསམ་བཏང་བྱས་ཅིག་དུས་ཚོད་ག་ལ་གང་འཚམ་སྔོན་ནས་ད་རེས་ཕྱི་ཟླ་10པའི་ནང་ལོགས་ལ་མཇལ་འཕྲད་མ་གནང་དེ་གཏན་འཁེལ་བ་ཅིག་རེད་མ་གཏོགས། དེ་ངས་གསལ་པོ་ཅིག་ཞུ་འདོད་བྱུང་། ལྷག་པར་དུ་ང་ཚོ་བོད་ནང་ཡོད་མཁན་གྱི་ད་ང་ཚོ་ཕྱི་ལོགས་བཞུགས་མཁན་དེ་ཚོ་གནས་ཚུལ་མང་ཆེ་རིམ་པས་མཁྱེན་གྱི་རེད་ལ། ད་གནས་ཚུལ་ཅིག་ཚགས་པར་དུ་བ་ལས་འདྲ་མི་འདྲ་མང་པོ་ཞིག་ཅིག་མཐོང་གི་ཡོད་པ་ཡིན་དུས་སོ་སོ་རང་གི་རིག་པའི་ཐོག་ནས་ད་ཅིག་དཔྱད་ཞིབ་བྱེད་ཐུབ་ཀྱི་རེད་བསམ་གི། ད་ཡིན་ན་ཡང་དེ་རིང་རྣམ་པ་ཚོ་ང་གོ་སྐབས་གནང་དེ་ངས་ལམ་སང་གོ་སྐབས་ཞུ་དགོས་པ་དེ་ང་ཚོ་བོད་ནང་ཡོད་མཁན་གྱི་ད་བོད་ཆོལ་ཁ་གསུམ་གྱི་ཁྱོན་གནས་མཁན་གྱི་ཨ་ནི་བོད་རིགས་སྤུན་ཟླ་ཚོ་གིས་ཨ་ཧོ་ད་ག་འདྲས་ཡིན་ན། ད་རེས་ཨ་ནི་རྒྱལ་བ་རིན་པོ་ཆེ་དང་ཨ་ནི་ཨ་རིའི་སྲིད་འཛིན་གསར་པ་དེ་མཇལ་འཕྲད་གནང་མ་ཐུབ་པ་ཡིན་ནམ། དེ་རྒྱ་ནག་གཞུང་གི་ནུས་ཤུགས་བརྟེན་ནས་མེད་འགྲོ་བསམ་བྱས་དེ་འདྲའི་གི་ཨ་ནི་སེམས་ནང་ལ་ཅིག་བློ་འཚབ་དང་དེ་འདྲ་བྱུང་པ་ཡིན་ན་དེ་ང་ཚོ་ཞེ་དྲག་གི་ག་ས་དེ་ཅིག་བློ་ཕམ་པོ་ཡོང་ས་རེད། དེ་འདྲ་ཡིན་ཙང་ངས་གསལ་པོ་ཞུ་ཡ་ཅིག་ལ། སྲིད་འཛིན་ཨོ་བྷ་མ་གིས་སྐྱབས་མགོན་རིན་པོ་ཆེ་ལ་ཞེ་པོ་ཅིག་གུས་ཞབས་ཆེན་པོ་རེད། ལྷག་པར་དུ་ཁོ་རང་གིས་ད་སྒྲུབ་ཐུབ་མ་ཐུབ་དེ་སྐད་ཆ་ལོགས་ཀ་རེད་པ་ལོ། སྒྲུབ་ཐུབ་མ་ཐུབ་དེ་རྒྱལ་བ་རིན་པོ་ཆེ་ཕྱག་ལས་ཆ་ཚང་ཡོད་མ་རེད། ཨོ་བྷ་མ་ཕྱག་ལས་ཆ་ཚང་ཡོད་མ་རེད། གཙོ་བོ་དེ་རྒྱ་ནག་གཞུང་གི་ལག་པར་ཡོད་རེད་པ་ལོ། ཡིན་ན་ཡང་ཁོ་རང་གི་དངོས་གནས་ད་ལྟའི་དགོངས་པ་བཞེས་སྟངས་བལྟས་པ་ཡིན་ན། བོད་དོན་ཐོག་ལ་ཁོ་རང་སྲིད་འཛིན་གནང་པའི་རིང་ལ། དོན་སྙིང་ལྡན་པའི་གི་ཕྱག་ལས་ཤིག་གནང་དགོས་བསམ་པའི་སེམས་ཤུགས་ཆེན་པོ་བཞག་འདུག་དེ་ངས་གསལ་པོ་བྱས་བྱས་ཞུ་འདོད་བྱུང་། ཨ་ནི་ཁོ་རང་གིས་ད་ལྟ་སྤོབས་པ་བྱས་བྱས་བཤད་ཡ་དེ། རྣམ་པ་ཚོ་མཁྱེན་གྱི་རེད་པ། གསུང་བ་དེ་དག་ཁོ་རང་གིས་ད་ཅིག་འགྲམ་ལ་ཡོད་པའི་ལས་བྱེད་ཚོ་ཡིན་པ་ཡིན་ན་ད་ལྟའི་སྲིད་འཛིན་དེ་ཅིག་མཛད་སྒོ་དང་ཅིག་དེ་འདྲའི་ཞེ་དྲག་མཉེས་པོ་མ་རེད། ད་དོན་དག་ག་རེ་ཡིན་པ་ཡིན་ན་ལག་པ་འཆང་པ་ཡིན་ན། དེ་གྲུབ་འབྲས་ལྡན་པ་ཅིག་ཐོག་མ་རང་ནས་ལས་དོན་ཅིག་སྒང་ལག་པ་འཆང་པ་ཡིན་ན་ད་ངས་ལས་དོན་འདི་ཐོག་ལ་ངས་ལག་པ་ཅིག་འཆང་བྱས་མཐའ་མ་ངས་ཐག་གཅོད་འདི་འདྲའི་ཅིག་སྒང་སྐྱེལ་ཐུབ་པ་བྱེད་དགོས་ཨ་བསམ་པའི་གི་ཁོ་རང་གཤིས་ཀ་རུ་དེ་དེ་འདྲས་ཡིན་གསུངས་བྱས། དེ་འདྲས་ཡིན་ཙང་ཨ་ནི་ངས་གསལ་པོ་ཅིག་ཞུ་ཡ་དེ། ཨ་ནི་དེ་རིང་ཕྱི་ཟླ་10པའི་ནང་ལ་མཇལ་འཕྲད་མ་གནང་ཡ་དེ། ཨ་ནི་སྲིད་འཛིན་ད་ལྟའི་སྲིད་འཛིན་གྱིས་སྐྱབས་མགོན་རིན་པོ་ཆེ་ལ་མཇལ་འཕྲད་གནང་འདོད་མེད་པ་དང་མཇལ་འཕྲད་གནང་གི་མེད་བསམ་པ་དེ་རིགས་རྩ་བ་ནས་མ་རེད། དེ་ང་ཚོ་གོ་བསྡུར་མང་པོ་བྱས་བྱས་དེ་ནས་རིམ་པས་ལྷག་པར་དུ་ཨ་ནི་རྒྱ་ནག་གི་ད་ལྟ་ཕྱི་ཟླ་11པའི་ནང་ལོགས་ལ་ཨ་རིའི་སྲིད་འཛིན་རྒྱ་ནག་ལ་མར་ཕེབས་ཡ་ཐུགས་གཏན་འཁེལ་བསྡད་ཡོད་རེད། ཨ་ནི་དེའི་གི་ད་མཚམས་ལ་ཨ་ནི་དུས་ཚོད་གང་མགྱོགས་མགྱོགས་ཅིག་ལ་དེ་ད་ལྟ་དེ་ཕོ་བྲང་དཀར་པོ་ལས་བྱེད་པ་དང་ང་ཚོ་ཕར་ཚུར་ང་ཉེ་ཆར་བཞུགས་སྒར་ཕར་བཅར་བྱས་སྐུ་སྒེར་ཚང་ནས་སྐྱབས་མགོན་རིན་པོ་ཆེ་ལོ་འདིའི་གི་མཛད་འཆར་ཆ་ཚང་ང་གསོལ་རས་གནང་བྱུང་། ཨ་ནི་ཚུར་སླེབས་ཚར་ནས་ད་ལྟ་ང་ཕོ་བྲང་དཀར་པོ་ནང་ལ་ཐེངས་མ་གཅིག་གཉིས་ཅིག་འབྲེལ་བ་བྱས་བྱས་ད་ང་ཚོ་དུས་ཚོད་དེ་གཅིག་ནས་མི་སྲིད་འཛིན་ཞེ་དྲག་གི་མི་ཡིན་དེ་ཡིན། ཨ་མི་རི་ཀའི་རྒྱལ་ཁབ་ཀྱི་ད་སྲིད་འཛིན་རེད། ཞེ་དྲག་གི་མཛད་བྲེལ་ཆེན་པོ་རེད། ད་ག་ནང་བཞིན་ད་སྐྱབས་མགོན་རིན་པོ་ཆེ་གི་ད་མཛད་འཆར་དེ་ཡང་ཞེ་པོ་ཅིག་དེ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ད་སྐྱབས་མགོན་རིན་པོ་ཆེ་དང་སྲིད་འཛིན་གཉིས་ཀའི་གི་ཨ་ནི་མཛད་འཆར་ང་ཚོ་བསྟུན་བྱས་ཨ་ནི་རིམ་པས་མཇལ་འཕྲད་ཅིག་ང་ཚོ་གྲ་སྒྲིག་བྱེད་ཀྱི་ཡོད་ལ། མཇལ་འཕྲད་དེ་ ཨ་ནི་གནང་བའི་སྐབས་དེ་ལ་སྔར་གྱི་ད་ལྟ་བར་དུ་དཔེར་ན་ཅིག་སྲིད་འཛིན་ཚོ་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་མཇལ་འཕྲད་ཞུ་སྟངས་དང་ཨ་ནི་མཇལ་འཕྲད་གནང་སྟངས་ལས་གཞན་པ་རྩ་ནས་ཡོང་གི་མ་རེད་ཟེར་ང་གདེང་ཚོད་ཡོད། དེའི་ནང་ནས་གནད་འགག་ཆེན་པོ་ཅིག་ག་རེ་དགོངས་པ་བཞེས་དགོས་རེད་ཟེར་ན། ད་ལྟ་བར་དུ་ལ་སྐྱབས་མགོན་རིན་པོ་ཆེ་ག་དུས་ཕེབས་པ་ཡིན་ན་ཡང་ཏན་ཏན་རེད། ཝ་ཤིང་ཊོན་ག་དུས་ཕེབས་པ་ཡིན་པ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་མཛད་འཆར་རང་ལ་བསྟུན་ནས་ཨ་མི་རི་ཀའི་སྲིད་འཛིན་ཚོ་མཇལ་འཕྲད་གནང་ཡོད་རེད། དེ་ཡང་ཞེ་དྲག་རླབས་ཆེན་རེད། ཁོང་ཚོ་སྔོན་པ་དུ་བ་ང་ཁ་ཤས་ལབ་མྱོང་མཚམས་མཚམས་ལ། རྒྱལ་བ་རིན་པོ་ཆེ་གི་མཛད་འཆར་ཚུལ་བསྟུན་བྱས། ཨ་ནི་སྲིད་འཛིན་མཇལ་འཕྲད་གནང་དེ་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་གཅིག་པོ་རེད། དེ་མ་ཡིན་པའི་འཛམ་གླིང་དབུ་ཁྲིད་དེ་ཚོ་ཚང་མ་ཟླ་བ་དང་ལོ་མང་པོ་སྔོན་ནས་ཚུལ་དེ་བྱེད་ཀྱི་ཡོད་རེད་པ།